ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་ཙམ་པ། ད་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཕན་ཚུན་ལ་ད་རྒྱུན་ལྡན་འདྲ་མ་ཡིན་པ་གི་དྲག་རྒོལ་ཆེ་ཤོས་ཀྱི་གཏོར་རྒོལ་ཚབས་ཆེ་ཤོས་ཕན་ཚུན་གཏོང་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་རྣམ་པ་ཚོ་མཁྱེན་གསལ་ལྟར་ད་ལྟ་ཡིན་ན་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཧ་ཅང་ཛ་དྲག་ཆེན་པོ་གི་འགྲོ་བཞིན་པ་རེད་མ་གཏོགས་པའི་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་དྲག་རྒོལ་ཆེ་ཆེ་ཤོས་རེ་རེ་ཕར་ཚུར་བྱས་ནས་དེ་གི་གཏོར་རྒོལ་ཚབས་ཆེན་གཏོང་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཡུཀ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་རེས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ད་གྲུ་ཚུགས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གྲུ་ཚུགས་དེ་འདྲ་ཡིན་ན་གཙོ་བོ་ཡོད་ས་དེ་ར་ཤི་ཡ་གི་ས་ཆ་ཀ་ར་སི་ནོ་ལོ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འདི་གི་ས་ཁུལ་ནང་ལོགས་ལ་ཡོད་པའི་གི་ནི་གྲུ་ཚུགས་ཅིག་གྲུ་ཚུགས་དེ་གི་མིང་ལ་ཏ་མང་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཡུཀ་རེན་གྱི་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་འཕུར་གྲུ་གི་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དྲག་རྒོལ་འདི་གི་ཁྲོད་ནས་ད་ལྟ་ཡུཀ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་གྲུ་ཚུགས་འདི་ནང་ལ་ཡོད་པའི་གི་དམིགས་བསལ་གྱི་སྣུམ་དེ་འདྲ་ད་གསོག་འཇོག་བྱེད་ས་གི་ཉལ་ཚང་འདྲ་ལབ་དགོས་རེད་པ། གང་ལྟར་དེ་འདྲ་ཅིག་གཏོར་རྒོལ་གཏོང་བ་དང་མཉམ་དུ་ཨ་ནི་ཅིག་དམག་གི་གོ་མཚོན་དུ་བཞག་ས་དེ་འདྲ་ཅིག་ཁོ་རང་ཚོ་གིས་གཏོར་རྒོལ་གཏོང་རྒྱུ། ད་ལྟ་གི་གྲུ་ཚུགས་དེ་འདྲའི་ཉེ་འགྲམ་ལ་ད་ལྟ་ར་ཤི་ཡ་གི་དམག་གི་གོ་མཚོན་ཟེར་ན་མི་འདུག་གང་ལྟར་ད་དེ་འདྲའི་བཟོ་ལྟ་ཡོད་ས་རེད། དེ་ཚོ་ཅིག་གཏོར་རྒྱུ། དེ་བཞིན་གྱི་ཨ་ནི་ཕར་ཚུར་སྣུམ་དབོར་འདྲེན་བྱེད་ས་གི་བརྒྱུད་ལམ་དེ་འདྲའི་འགའ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ། ཨ་ནི་དེ་བཞིན་གྱི་ཨ་ནི་ཅིག་ད་ནང་ད་གཏོར་རྒོལ་གཏོང་དུས་མི་བསད་ཡོད་པའི་གི་གནས་ཚུལ་མི་འདུག་དེ་ཡིན་པ་ཡིན་ན་མི་གཉིས་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་འདི་འདྲ་ཡིན་ན་ད་ད་ལྟ་ར་ཤི་ཡ་གི་ཐོག་ལ་ཡུཀ་རེན་གྱིས་དྲག་རྒོལ་བྱས་པའི་གི་མཇུག་འབྲས་འདྲ་དེ་བྱུང་བསྡད་དུས། འདི་འདྲ་ཡིན་ན་ད་རེས་ཀྱི་ར་ཤི་ཡ་གི་གྲུ་ཚུགས་གལ་ཆེན་འདི་འདྲ་ཅིག་ལ་ཡོད་པའི་གི་ནི་ཅིག་ཡུཀ་རེན་གྱིས་ད་གཏོར་རྒོལ་ཚབས་ཆེན་གཏོང་བའི་གི་ཆེས་གསར་ཤོས་འདྲ་ཅིག་ཁོ་གཉིས་དམག་འཁྲུག་བར་ལ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ནི་ར་ཤི་ཡ་གིས་ན་དེ་བཞིན་གྱི་ཡུཀ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས་ནི་ཡུཀ་རེན་གྱི་ད་ལྟ་འབར་མདེལ་དེ་འདྲ་གི་བཟོ་ས་བཟོ་གྲྭ་ཡོད་རེད་པ། མི་སལ་ད་དེ་འདྲ་ཅིག་ལ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ད་ལྟ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་གཙོ་བོ་ད་རེས་ཡུཀ་རེན་གྱི་ཐོག་ལ་དྲག་རྒོལ་བྱས་ནས་དམིགས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཡུཀ་རེན་ནང་ལོགས་ལ་ད་ཁོ་རང་ཚོ་གི་ཅིག་རྒྱང་ཐག་རིང་ཙམ་ལ་འགྲོ་ཐུབ་ཡག་གི་འབར་མདེལ་དེ་འདྲ་བཟོ་སྐྲུན་བྱེད་ས་ཡོད་རེད་པ། ད་དེ་འདྲ་ལ་དམིགས་ནས་བརྒྱབ་ཡིན་ཟེར་ཡ་དེ་འདྲ་ཆགས་འདུག་དེ་ཡིན་ཙང་པ་ད་ཡུཀ་རེན་ཆ་མཚོན་པ་ཡིན་ན་འབར་མདེལ་ཁོ་རང་ཚོ་རང་གིས་བཟོས་པའི་གི་འབར་མདེལ་ད་ཆེས་ཆེ་ཤོས་ཟེར་གི་རེད་པ། ད་དེ་འདྲ་ཡིན་ན་ཧྥ་ལེ་མིང་གོ་ལབ་ཡ་འདི་རེད། འདི་ཡིན་ཙང་པ་ད་སྔོན་མ་འདི་མང་པོ་ཅིག་ར་ཤི་ཡ་གི་ཐོག་ལ་བརྒྱབ་ནས་འདི་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ། ལྷག་པར་དུ་འདི་གི་ནུས་པ་གཅིག་འདྲ་ཡིན་ན་རྒྱང་ཐག་ཧ་ལས་པ་རིང་པོ་འགྲོ་ཐུབ་དུས་ར་ཤི་ཡ་ཕར་ནང་ལོགས་འཛུལ་ནས་གཏོར་རྒོལ་མང་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་མཚོན་ཆ་དེ་འདྲ་ཡོད་ཚར་དུས་འདི་གི་རང་བཞིན་གྱི་ར་ཤི་ཡ་ལ་ཆི་ཟེར་གི་རེད་ཁོ་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་དེ་གི་རྒྱུ་མཚན་བརྟེན་ནས་ཁོ་རང་ཚོ་གིས་ད་རེས་ཡིན་ནའི་ཡུཀ་རེན་གྱི་ད་འབར་མདེལ་གྱི་བཟོ་གྲྭ་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་འབར་མདེལ་གྱི་བཟོ་གྲྭ་འདི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ད་ལྟ་ཧྥ་ལེ་མིང་གོ་ལབ་ཡ་འདི་འབར་མདེལ་འདི་གཙོས་པའི་གི་དེ་འདྲ་གི་རིགས་འབར་མདེལ་མང་པོ་བཟོ་སྐྲུན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ལྟ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་བཟོ་གྲྭ་འདི་ལ་གཏོར་རྒོལ་ཧ་ལས་པ་གི་ཚབས་ཆེན་གཏོང་ཡོད་ཚུལ་དེ་འདྲ་ཅིག་བཤད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་གིས་འབར་མདེལ་དེ་འདྲ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་དུས་ཨ་ནི་ད་རེས་ཀྱི་ད་དྲག་རྒོལ་ཆེན་པོ་དེ་འདྲ་བྱེད་ཡོང་དུས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཆི་ཟེར་གི་རེད་འབར་མདེལ་བཟོ་ས་གི་བཟོ་སྐྲུན་ད་དེ་འདྲ་འཕྲུལ་ཆས་དང་ག་རེ་ཡིན་ན་དེ་ཚོ་མང་པོ་ཅིག་ཨ་ནི་ཅིག་ཆི་ཟེར་གི་རེད་གཏོར་སྐྱོན་མ་ཐེབས་པའི་ཐོག་ནས་ཕར་ས་ཆ་གཞན་པ་ལ་ཁོ་རང་ཚོ་གིས་ད་དབོར་འདྲེན་བྱེད་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ད་རེས་ཀྱི་བཟོ་གྲྭ་འདི་འདྲ་ཡིན་ན་ཡུཀ་རེན་ཆ་མཚོན་ན་ཧ་ལས་པ་གི་གནད་འགག་ཆེ་ཤོས་དེ་འདྲ་ཅིག་ཟེར་གི་རེད་པ། ད་འབར་མདེལ་བཟོ་སྐྲུན་བྱེད་ས་གི་དེ་འདྲ་གི་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན་འདི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་ཨ་ནི་ཅིག་ཁོ་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུཀ་རེན་ལ་བརྒྱབ་པའི་གི་ད་གཏོར་རྒོལ་ཚབས་ཆེ་ཤོས་འདྲ་ཅིག་ཟེར་གི་རེད་པ། ད་ད་ལྟ་གི་དམག་འཁྲུག་གི་ཁྲོད་ནས་ ནི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དམག་འཁྲུག་གི་ཁྲོད་ནས་ཀྱི་འབར་མདེལ་གྱི་བཟོ་གྲྭ་ལ་གཏོར་རྒོལ་འདི་འདྲ་གཏོང་རྒྱུ་དེ་འདྲ་ཡིན་ན་ཕལ་ཆེར་ཆེས་སྡུག་ཤོས་སོགས་དང་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་མཉམ་དུ་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཀྱི་ཕྱི་ཟླ་2་པའི་ནས་འགོ་བཙུགས་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་ཨ་ནི་ཀྱི་ད་ལྟ་ཁོ་གཉིས་དམག་བརྒྱབ་ས་གི་ས་ཆ་མདུན་ངོས་ནས་ས་ཆ་གི་ཐོག་ནས་ད་གཙོ་བོ་དེ་ཤར་ཕྱོགས་ངོས་ནས་རེད་ན་མེད་དེ་ཚོ་སྐོར་ནས་ལྟ་འོང་དུས་ཨ་ནི་ཀྱི་ར་ཤི་ཡ་དམག་དཔུང་གི་ཡིན་ན། ཡུ་ཁུ་རེན་གྱི་གྲོང་སྡེ་མི་འདྲ་བ་12་ཙམ་ཅིག་ཁོ་རང་ཚོ་གི་གསར་དུ་བཙན་འཛུལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་ལྟ་ཁོ་གཉིས་བར་དུ་ད་ཨ་མི་རི་ཀ་དང་ཡུ་ཁུ་རེན་ར་ཤི་ཡ་གསུམ་ཀ་གི་སྐུ་ཚབ་དེ་ཚོ་ཐད་ཀར་ཐེངས་མ་གཉིས་ཙམ་ཐུག་པའི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ནི་དམག་འཁྲུག་དེ་འདྲ་ཡིན་ན་ཨ་ནི་ཅིག་ཇེ་ཆེ་ཆེ་གི་འགྲོ་དོན་རེ་ཡིན་པ་རེད་མ་གཏོགས་པའི་གི་ཅིག་ཁོང་ཚོ་ཐུག་མ་ཐུག་གི་ཕན་ཐོགས་སྣ་གཅིག་མེད་པའི་བཟོ་ལྟ་འདྲ་ཅིག་ཆགས་བསྡད་པ། ལྷག་པར་དུ་ད་རེས་ཀྱི་ཁོ་གཉིས་བར་དུ་དྲག་རྒོལ་བྱེད་རེས་འདི་གཏོར་རྒོལ་ཚབས་ཆེན་གཏོང་རེས་འདི་འདྲ་ཡིན་ན་ཨ་ནི་ད་རེས་ད་ལོ་2026་ནང་ལོགས་ནས་གཏོར་རྒོལ་ཚབས་ཆེ་ཤོས་ཕན་ཚུན་བར་ལ་གཏོང་རེས་འདྲ་ཅིག་རེད་ནས་དུས་ཨ་ནི་འདི་འདྲ་ཡིན་ན་ད་བདུན་ཕྲག་འདི་ནང་ལོགས་ལ་ཡོང་རྒྱུ་བསྡད་པའི་གི་ད་ལྟ་ཨ་མི་རི་ཀ་དང་ཡུ་ཁུ་རེན་ར་ཤི་ཡ་གསུམ་ཀ་སྐུ་ཚབ་དེ་ཚོ་ཐེངས་མ་གསུམ་པ་དེ་ཇི་ནི་ཝ་ལ་ཡང་འདི་ནང་ཐོན་རྒྱུ་ཡིན་པའི་ཤེས་ནི་རེད། རེད་དེ་དེ་ལ་མ་ལྟོས་པ་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་འབར་མདེལ་གྱི་དྲག་རྒོལ་བྱེད་རེས་བྱེད་བསྡད་པ་མ་ཟད་འཕུར་གྲུ་གི་དྲག་རྒོལ་བྱེད་རེས་བྱེད་བསྡད་པ་མ་ཟད་ཨ་ནི་ས་ཆ་གི་ཐོག་ནས་ཡིན་ན་མུ་མཐུད་ནས་དམག་འཁྲུག་རྒྱག་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ཚོ་གི་ཕྱོགས་བསྡོམས་གི་ཐོག་ནས་བལྟ་བ་ཡིན་ན་ཁོ་གཉིས་བར་གྱི་ད་ཅིག་ཞི་འགྲིག་ཟེར་གྱི་དེ་ལ་དེ་ཙམ་གྱི་རེ་བ་འདྲ་ཅིག་མེད་བསྡད་པ་ཅིག་ལྷག་པར་དུ་ད་འཇར་མ་ནི་ནང་ལོགས་ནས་ཉི་མ་གསུམ་ཙམ་རིང་ལ་ད་འཛམ་གླིང་རྒྱལ་སྤྱིའི་བདེ་སྲུང་དང་འབྲེལ་བའི་གི་ཚོགས་འདུ་འདི་འདྲ་གི་ཐོན་ནས་བལྟ་བ་ཡིན་ན་ཨ་ནི་ཅིག་དེ་ཙམ་གྱི་རེ་བ་མེད་པའི་གི་རྣམ་པ་འདྲ་ཅིག་རང་བཞིན་ཐོན་བསྡད་པའི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་ཤོག་ཅིག་ད་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན།